རེད། རྣམ་པ་ལྷན་རྒྱས། ད་ལྟ་ངི་གོན་ནོ་གི་ཞྭ་མོ་འདི་ཡག་གི། ད་ཞྭ་མོ་འདི་ཡིན་ན་ང་ཚོ་རི་སེར་འབྲོག་དམངས་ཆེད་ལས་མཉམ་ལས་ཁང་གི་ལས་ནི་རེད། འདི་ནས་ལས་མཁན་ད་ཨ་ཅེ་ཆི་ཆ་རེད་ན། རེད་རེད་རེད། འདི་གཙོ་བོ་རྒྱུ་ཆ་ཆི་ཟིག་གི་ལས་ནི་རེད། འདི་ཞྭ་འདི་ཡིན་ན་ནོར་ཁུག་གི་ལས་ནི་རེད། ནོར་ཁུག་སྒ་སྐུར་གི་ལས་ནི་རེད། ད་གི་སུ་ནོར་འདི་ནོར་ནག་ནས་མཚོན་ན་མདོག་སྣ་ཁ་མང་གི་མོ། དཔེ་བླངས་ན་ནོར་ཁམ་པ། ནོར་སྒ་སྐུར། ནོར་སྔོ་སྔོ། ནོར་ཆ་ཆ། མདོག་མང་ག། དེ་ན་ད་འདིར་ཀ་ཚང་མ་རང་བྱུང་གི་ལྷད་མ་འདྲེས་པའི་ཁིར་གི་ནོར་ནག་གི་སྤུ་མདོག་ཁ་གི་ལས་ཡོད་ནི། ནང་ད་ཅིག་ཚོན་འདྲ་དེ་མོ་གཅིག་ར་ཡོད་ནི་མ། འདི་ཡིན་ན་ཁིར་གི་མ་ར་སོང་ད་ད་ཁུ་ལ་འདི་སེད་བཏང་ངས། ནང་ནས་རྩིད་པ་ར་ད་བཤང་བཏང་ངས། ད་ཁུ་ངོ་མ་བོ་རེད། ཁུ་འདི་ཡང་ཁིར་གི་ཅིག་ཆི་ཟིག་གོ་ན་རེད། ཞིབ་ཚགས་གི་འདི་ལ་ཁ་ནས་ད་ཁུ་གི་བསུ་གི་བསུ་རྐང་གི་རོ་འཕྲ་བོ་གི་ན། ད་འདི་ཞིག་ཞིག་གི་ཅང་གོ་ན་ད་ཞིག་ཁུ་དགའ་བོ་ཡིན་ནི་རེད། དེ་གི་ད་འོང་དེ་མི་ཚད་ད་འདི་རེད། ཁུག་མ་ཡོད། འདི་ཡིན་ན་ད་གཟོད་སྦྲ་ནག་གི་ནང་འདོགས་རྒྱུ་གི་གློག་སྒྲོན་ནོ་ཁ། ད་ཁིར་གི་འདི་ནང་གློག་སྒྲོན་འདི་ཧྲ་བཏང་གི་སྐད་བཏང་ས་སོ། ད་གི་ད་འདི་ཡིན་ན་ང་ཆོ་ད་ནོར་ནག་གི་ཁུ་ལུ་གི་ལས་ནོ་གི་རྐང་འབུབ་རེད། དབྱངས་གསལ་34་འུ་ཟོ་འདི་ཅང་གོ་འདི་ད་ཁྱིམ་མ་འདོགས་རྒྱུ། གཅིག་ནོར་ནག་འདི་ད་དབྱར་ཁ་རྩིད་པ་མ་བྲེག་བཞག་འཇོག་ནོར་མོ། དེ་ཡིན་ན་ད་འུ་ཟོ་ནོར་རྩིད་ཡོག་གི་སྐྱིད་ཚེ་ནར་ཁིར་གི་དབྱར་ཁ་རྩིད་པ་བཞག་ན་ཁིར་གི་གཅིག་ནི་ཉི་མ་ཁོག་ནི་རེད། གཅིག་ནི་ཁིར་གི་བསིལ་ནི་རེད། ཆུ་ནང་ང་དགའ་བཏང་ན་ར་ད་སྐམ་འགྱོ་ནར་མོ། དེ་ཁུ་གི་ད་འུ་ཟོ་རླན་འདྲ་དེ་གཅིག་ཧྲ་ནི་ད་ནོར་ཁུ་གི་རིགས་འདི། ང་ཆོ་ཨེ་ཁོ་སྡེ་བ་ཟིན་ན་བུད་མེད་400་ར་ཅིག་གོ་གི་མོ། ས་གནས་འདི་ན་ཡོད་ནོ་གི་ལས་ཀ་ར་ད་ལས་གི་མེད་ནོ་འབྲོག་མོ་ཁོ་ཐག་ཅང་གོ་གི་ན། ད་ཅང་གོ་ད་རང་རང་གི་ཕྱུགས་ཟོག་བཞོ་བཞོར་ནོར་འཚོ་བཞོར་ཁྱིམ་འདི་ལས་བཞོར་ར་ད་ཁིར་གི་ཞོར་གི་ད་ལས་ཀ་ད་མོ་འདི་གོ་ནར།